སའི་གོ་ལ་དྲ་ཚོམས་ཆེན་པོ་འདི་ན་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་ནས་ད་དེ་རིང་སོ་སོ་གི་དེ་དུས་ཚོད་ཅིག་བཏོན་ནས་ནི། དོན་ཚན་ཁ་ཤས་ཅིག་སྐོར་ལ་ཡ་སྐད་ཆ་ཞིག་བཤད་ན་བསམ་སོང་། དང་པོ་དེ་ལ་ཡ་དེ་ནས་ཁ་སང་ད་ལྷན་རྒྱས་རྣམ་པ་ཚོ་དེ་ནས་མར་བགྲོ་གླེང་འགྲོ་བའི་གི་བརྒྱུད་རིམ་ལ་འདུག་སེ་མར་བལྟས་བསྡད་དུས། ཨ་ནི་རང་བཙན་དང་དབུ་མ་དང་དེ་འདྲའི་སྐོར་ལ་ཡ་མང་པོ་ཅིག་བགྲོ་གླེང་གནང་བསྡད་ཀྱི་འདུག་སྤྱིར་བཏང་གུས་པ་ང་རང་འདྲ་བོ་ཞིག་ཡིན་ན། མཐའ་གཅིག་ཏུ་ཨ་ནི་ཅིག་རང་བཙན་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་མི་སྣ་ཅིག་ཡིན་རེད་བ། ཡིན་ནའི་ལས། བཙན་བྱོལ་བོད་གཞུང་གིས་གཏན་ལ་ཕབ་པའི་གི་ཨ་ནི་དབུ་མའི་ལམ་འདི་ལ་ཡ་དགག་པ་སྤུ་ཙམ་མེད། ཨ་ནི་གཏན་ལ་བཞག་མཁན་གྱི་ཨ་ནི་དབུ་མའི་ལམ་བཞག་མཁན། གྲོས་ཆོད་བཞག་མཁན་རྣམ་པ་ཚོ་གི་ཡིན་ནའི་ལས་ཨ་ནི་ཅིག་གི་བསམ་བློ་དང་ཀུན་སློང་འཁྱེར་སྟངས། ང་རང་ཚོ་གཞིས་ལུས་བོད་མི་གཞི་ལ་བཞག་ནས་གྲོས་ཆོད་བཞག་ཆོག་ཅིག་རེད་བསམ་གྱི་འདུག་བྱས་ཙང་ང་རང་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་ལ་ཡ་དགག་པ་མེད། ཡིན་ནའི་ལས་ད་ང་རང་མཐའ་གཅིག་ཏུ་རང་བཙན་ལ་ཡ་འདོད་བསྡད་མཁན་ཅིག་དང་། རང་བཙན་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་གི་མི་སྣ་ཅིག་ཡིན་ཟེར་ཞུ་ཡ་ཡིན། དེ་ཡིན་དགོས་པའི་རྒྱུ་མཚན་དེ་གང་ཡིན་ཞུ་བ་ཡིན་ན། གལ་སྲིད་དབུ་མའི་ལམ་ད་ང་རང་གི་བསམ་ཚུལ་རེད། ད་གལ་སྲིད་དབུ་མའི་ལམ་རག་པའི་དབང་དུ་བཏང་པ་ཡིན་ནའི་ལས། ང་རང་ཚོ་བོད་ནང་ལ་ཡ་ཕར་གཞིས་བྱེས་མཉམ་འཛོམས་ཆགས་པ་ཡིན་གི་དབང་དུ་བཏང་པ་ཡིན་ནའི་ལས། མ་འོངས་པ་ཡོང་རྒྱུ་གི་ནི་ལོ་གཅིག་ལོ་གཉིས། ལྔ། 10། 15། 20། མུ་མཐུད་ནས་འདི་འདྲ་ཅིག་གནས་ཐུབ་ཀྱི་རེད་དང་རེད་མ་རེད། དཔེ་མཚོན་འདི་ཧོང་ཀོང་དཔེ་བཞག་ཡོད་རེད། ང་རང་ཚོ་ད་ནི་ཅིག་གི་དུས་རབས་ཐག་རིང་པོ་ཞེ་དྲག་ཅིག་ལ་ཡ་ལྟ་མི་དགོས་ཡ་གི་ད་ལྟ་ང་ཚོ་བྱུང་བཞིན་པ་དེ་གི་ཨ་ནི་ཧོང་ཀོང་གི་གནས་སྟངས་དེ་རེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་ང་རང་ཨ་ནི་རྒྱ་མི་གི་ཨ་ནི་ཚུར་ང་ཚོ་ལ་ཡ་དེ་ནི་ཅིག་རང་བཙན་མ་རྩོད་ན་སྐད་ཆ་བཤད་ཡ་ཡོད་ཟེར་གི་སྐད་ཆ་འདི་ལ་ཡ་ད་ག་ནང་བཞིན་ཅིག་རྒྱ་བོད་གྲོས་མོལ་གྱི་ཨ་ནི་རྒྱ་མི་གི་ལྟ་ཕྱོགས་དེ་ལ་ཡ་ཡིད་ཆེས་རྩ་བ་ཉིད་ནས་མེད་ཟེར་ཞུ་ཡ་ཡིན། ཁོང་ཚོ་དེ་གས་དེ་རྒྱ་མི་དེ་ཁ་དན་ཚིག་ལ་གནས་མཁན་གྱི་མི་སྣ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། ད་དེ་ནས་ཅིག་རང་བཙན་དང་དབུ་མ་ཟེར་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་རེད་བ། ད་ང་རང་གི་བསམ་ཚུལ་བལྟས་པ་ཡིན་ན། རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མ་རྩོད་མཁན་ཡིན་ནའི་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཕར་ཚུར་གླེང་སློང་མ་ཡིན་པ་ལ་ཡ། ཨ་ནི་དབུ་མ་ཡིན་ནའི་ལས་དབུ་མ་དེ་འགྲེལ་བཤད་འདི་ང་རང་ཚོ་གི་བོད་པ་ནང་ཚོགས་ལ་ཡ་རྒྱབ་བསྡད་ཡ་མ་ཡིན་པ་གི་ཕྱི་རྒྱལ་ལ་ཡ་ཕར་མི་སྣ་ཁག་ལ་ཡ་འགྲེལ་བཤད་རྒྱབ། རེད་བ། དེ་རིང་ཁ་སང་ང་རང་ཚོ་གོ་སྐབས་སྟབས་ཡག་ག་ཅིག་ཟེར་ནའི་འདྲ། གོ་སྐབས་བཟང་ག་ཅིག་ཟེར་ནའི་འདྲ། ང་རང་ཚོ་བོད་མི་འབུམ་གཉིས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཁ་འཐོར་བསྡད་ཡོད་རེད། ཕྱོགས་གཅིག་ནས་བལྟས་ན་ནི་ད་བོད་མི་ཡོངས་རྫོགས་དེ་ཁ་འཐོར་དངོས་གནས་བློ་ཕམ་པ་ཅིག་རེད། དེ་ལས་ཕྱོགས་གཅིག་ནས་བལྟས་པ་ཡིན་ན། བཟང་ཕྱོགས་ཅིག་གི་ཕྱོགས་རྣམ་པ་གི་བལྟས་པ་ཡིན་ན། ང་རང་ཚོ་འཐབ་རྩོད་ལ་ཡ་ཕན་བདེ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཞུས་པ་ཡིན་ན། འཛམ་བུ་གླིང་གི་ཡུལ་གྲུ་ཁག་ག་ས་ག་ལ་ཡ་ད་ལྟ་བོད་མི་མང་པོ་གནས་བསྡད་ཡོད་རེད། འདི་གས་འདི་གི་སོ་སོ་ས་གནས་ས་ཐོག་འདི་གི་ལུང་པ་འདི་གི་ལུང་སྐད་འདི་ཤེས་ཀྱི་ཡོད་རེད་བ། ལུང་པ་འདི་གི་སྐད་འདི་ཤེས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དབུ་མ་ཡིན་ནའི་འདྲ། རང་བཙན་ཡིན་ནའི་འདྲ། འདི་གས་འདི་གསལ་བཤད་བྱེད་ཡ་འདི་ཨ་ནི་ང་རང་ཚོ་གི་འཛམ་བུ་གླིང་གི་དེ་ནི་ལུང་པ་ཁག་ལ་ཡ་ཕར་འགྲེལ་བཤད་རྒྱག་ཡ་དང་། ད་ག་ནང་བཞིན་གནད་ཡོད་མི་སྣ་ལ་ཡ་འགྲེལ་བཤད་རྒྱག་ཡ་ལས་འགུལ་སྤེལ་ཡ་རེད་བསམ་གྱི་འདུག་བྱས་ཙང་ཉི་མ་དེ་རིང་ནས་བཟུང་ཅིག་རང་བཙན་དང་དབུ་མ་ཟེར་ནས་ང་རང་ཚོ་གི་བོད་པ་ནང་ཚོགས་ལ་ཡ་རྩོད་བསྡད་ཡ་དེ་མཚམས་བཞག་ན་ཡག་པོ་འདུག་ཡིན་ནའི་ལས་ད་ཅིག་མཚམས་བཞག་ན་ཡག་པོ་འདུག་ཟེར་ནས་ཁོ་ལབ་པ་ཙམ་གཅིག་པོ་མ་ཡིན་པ་མགོ་རང་ནས་བཙུགས་དགོས་ཀྱི་ཡོད་རེད་བ། བྱས་ཙང་སའི་གོ་ལའི་དྲ་ཚོམས་འདིའི་ནང་ལོགས་ལ་ཡ། རང་བཙན་དང་དབུ་མ། གཅིག་གིས་ཟེར་ན་རང་བཙན་དྲག་གཅིག་གིས་ཟེར་ན་དབུ་མ་དྲག་ཟེར་ནས་རྩ་བ་ཉིད་ནས་རྩོད་ཡ་མ་གནང་རོགས་གནང་ཟེར། འོ་དེ་འབོད་སྐུལ་ཡིན་རོ། ད་ག་ནང་བཞིན་སའི་གོ་ལའི་དྲ་ཚོམས་འདི་ནང་ལོགས་ལ་ཡ་དེ་རིང་ནས་བཟུང་རང་བཙན་ནས་དང་དབུ་མ་ནང་ལོགས་ཅིག་སྒང་ལ་ཡ་བགྲོ་གླེང་མ་གནང་རོགས་གནང་ཟེར། སྔོན་མ་ཡང་ངས་འབོད་སྐུལ་ཅིག་ཞུས་བཞག་པ་ཡིན། ད་ག་ཡིན་རོ། དང་པོ་དེ། གཉིས་པ་དེ་ལ་ཡ་ཁ་སང་ང་རང་ཚོ་འདིར་མ་ལ་ཡ་དེ་ནས་བུ་སི་ཊར་གྱི་སྐད་ཆ་ད་ཟུར་བཀག་བྱས་ནས་ཆུ་ཚོད་1་རིང་ག་ཟུར་བཀག་བྱས་ཀྱི་སྐོར་ལ་ཡ་བགྲོ་གླེང་འདིར་མ་མང་པོ་ཞིག་གནང་སོང་རོ། གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཨ་ནི་ཞིག་གི་ ཁ་ཤས་ཟེར་ན་ཡག་པོ་རེད། ཁ་ཤས་ཟེར་ན་སྡུག་ཅག་རེད་ཟེར་ཞིག་ད་མང་པོ་གསུངས་སོང་རོ། ཡིན་ནའི་ལས། ཨ་ནི་བུ་སི་ཊར་དེ་གི་ཆུ་ཚོད་1་བཀག་ཚར་བའི་རྗེས་ལ་ཡང་ཁོ་ཆུ་ཚོད་1་བསྡད་རྒྱུ་རེད་དེ། དེ་སྒྲིག་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ཟེར་ན་སོ་སོ་གི་ཨ་ནི་ཅིག་གི་སྐད་ཆ་འདི་བློ་ལ་བབས་པ་ཅིག་ཡག་པོ་ཅིག་མཐོང་སོང་། བྱས་ཙང་ཡག་པོ་འདུག་ཟེར། སྤྱི་ཚོགས་ལ་ཕན་ཡ་རེད་འདུག་ཨ་འདི་བཏང་ན་གལ་མི་འདུག་ཨ། བུ་སི་ཊར་གྱི་མར་གློད་བཞག་ན་འགྲིག་གི་འདུག་ཨ་ཟེར་ནས་བཤད་ཀྱི་འདུག་ཨ། དེ་བཤད་པ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བུ་སི་ཊར་འདི་གི་རྐང་བཙུགས་ནས་ཚོགས་པ་འདི་གི་སྒྲིག་འཛུགས་འདི་ལ་ཡ་སྟངས་འཛིན་བྱེད་ཆེད་དུ་བུ་སི་ཊར་འདི་བཞག་བཞག་པ་རེད། ད་ག་ནང་བཞིན་ཁོ་རང་ས་ཆ་ཅིག་ག་ས་ག་ལ་ཚོགས་པ་གཞན་དག་ག་ས་ག་ལ་ཡ་བཀག་མྱོང་གློད་མྱོང་ཟེར་དེ་འདྲ་བཤད་ཀྱི་འདུག་བ། སོ་སོ་ཧ་གོ་གི་གོ་གི་དོན་རྟོགས་གི་རྟོགས་གི་ཨ་ནི་སྡེབ་ཅིག་ལ་ཡ་སྐད་ཆ་དེ་འདྲ་མང་པོ་ཅིག་བཏང་པ་ཡིན་ན་ཟུར་བཀག་བྱེད་ཀྱི་ཡོད་པ་ཧ་གོ་གི་གོ་གི་ལ་ཨ་ནི་མ་བཏང་ན་འགྲིག་གི་འདུག་བ། བཏང་ཚར་བ་གཅིག་བཏང་། མི་གཅིག་གིས་སྐད་ཆ་བཤད་པའི་རྗེས་ལ་ཡང་གཅིག་སྐད་ཆ་བཤད། སོ་སོས་སྐད་ཆ་བཤད། འདི་ལ་འགྲེལ་བཤད་རྒྱག་ཡང་གཅིག་བཏང་། ཁོ་འགྲིག་གི་རེད་བ། ཡིན་ལུགས་ཚུལ་ལྡན་ཅིག་བྱས་ན་འགྲིག་གི་འདུག་བ། མ་འོངས་པ་ཡིན་ན་ལས་ཨ་ནི་གཅིག་གི་མི་གཅིག་གིས་སྡེབ་གཅིག་ལ་ཡ་འདི་འདྲ་ཅིག་བཏང་བ་ཡིན་ན། ཨོ་བུ་སི་ཊར་གི་བཀག་འགྲོ་གི་རེད། འདི་ཨ་ནི་གཅིག་བཀག་ཚར་བའི་རྗེས་ལ་ཡ་ཨ་ནི་ཚུར་ག་རེ་ཟེར་དགོས་རེད། ཟུར་བཀག་ནས་གློད་རོགས་བྱེད་ཟེར་ནས་འདི་འདྲའི་འབོད་སྐུལ་མ་ཞུ་རོགས་བྱེད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ད་དེ་ནས་དོན་ཚན་གསུམ་པ་དེ་ལ་ཡ་ད་ལྟ་ང་རང་ཚོ་ཞལ་འདེབས་བསྡུ་རུབ་དེ་སྐོར་ལ་ཅིག་བཤད་འདོད་བྱུང་སོང་རེད་བ། སྤྱིར་བཏང་ང་དང་པོ་ནས་ཞལ་འདེབས་བསྡུ་རུབ་ཀྱི་དེ་གི་སྐོར་ལ་ཡ་ད་ཅིག་ཡི་གེ་ག་རེ་ཟ། ཞལ་འདེབས་བསྡུ་རུབ་མ་རེད། ད་ལྟ་ག་རེ་ཟ། སྒོར་མོ་200000་སྐོར་དེ་ལ། ཁོ་རང་གི་ཞལ་འདེབས་སློང་ཡག་གི་དེ་འགོ་བཙུགས་པའི་སྐབས་སུ་ནས་ངས་ཅིག་ཕར་ཚུར་ལ་གནད་ཡོད་ད་གནད་ཡོད་ཟེར་ནས་ང་རང་གི་གནད་ཡོད་མི་སྣ་བརྩི་གི་ཡོད་རེད་བ། སོ་སོ་གི་བློ་སྐྱེ་ས་མི་སྣ་དེ་འདྲའི་ཁ་ཤས་ལ་སྐད་ཆ་དྲིས་པ་ཡིན། ག་འདྲས་རེད། གནས་སྟངས་འདི་ཚོ་ཚང་མ་ཅིག་ཁོ་གཡར་མཁན་གྱིས་གཡར་འདུག་འདི་ནང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གཏའ་མ་དེ་ཉིད་ལབ་དགོས་རེད། དེ་བར་མཚམས་དེ་ག་ལབ་དགོས་རེད་ད། ཟུར་དཔང་དེ་ཉིད་ཀྱིས་ཁས་ལེན་བྱས་གཡར་ཚང་མ་བྱས་འདུག་བ། ཡིན་ནའི་ལས་གནས་སྟངས་ཀྱི་ད་ཅིག་གི་ཁོ་རང་གི་དང་པོ་ཁོ་རང་ནས་ཅིག་སྐད་ཆ་བཤད་སྟངས་དང་དེ་འདྲ་དུ་ཐོག་ནས་བལྟས་ཡོང་དུས་ཏིས་ཀྱི་ཏག་ཏག་བསྡད་མ་སོང་བསམ་བསམ་ཅིག་ཁོ་ག་རེ་ཡིན་ནའི་ལས་གནད་དོན་ག་རེ་ཡིན་ནའི་ལས་འགྲོ་ལུགས་འགྲོ་སྟངས་ཡོད་རེད་བ། སོ་སོ་དང་པོ་ཅིག་ལས་ཁུངས་དུ་བ་ལ་ཡ་ཞུ་དགོས་ས་ཞུས། ཨ་ནི་ཡ་ཅིག་གི་ཕོ་དོན་དག་ཁྱོན་ནས་རེད་མ་སོང་ན་ཨ་ནི་ཁོ་ཅིག་གནས་སྟངས་ཅིག་ཡོད་རེད་བ། ད་ག་ནང་བཞིན་རེད། དེ་ནས་ཅིག་ད་ལྟ་དེ་ཁ་ཤས་ཀྱིས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དེ་ནས་བྱེད་སྟངས་འདི་ཏག་ཏག་ཅིག་བསྡད་མ་སོང་མདོག་མདོག་འདྲ་བ་བཤད་བསྡད་མཁན་ཁ་ཤས་ཅིག་འདུག་བ། འདི་གའི་ཡིན་ནའི་ལ་དགོངས་པ་བཞེས་དགོས་ཡ་ཅིག་རེད་བསམ་གྱི་འདུག་ཞལ་འདེབས་བསྡུ་མཁན་ཞལ་འདེབས་གནང་མཁན་འདི་གས་དེ་ལས་སླ་པོ་ཡོད་མ་རེད། ཞལ་འདེབས་གནང་མཁན་དེ་ཚོ་ཡིན་ནའི་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་བསྡད་ཡོད་ནའི་རེད། མི་སྣ་འདི་གས་དེ་ཆུ་ཚོད་ཆུ་ཚོད་ལ་ཡ་ཁོ་དཀའ་ལས་བརྒྱབ། ཉིན་ཚ་ནའི་རེད། མཚན་འཁྱག་ནའི་རེད། དགུན་འཁྱག་ནའི་རེད། དབྱར་ཁ་ཚིག་ནའི་རེད། ཉི་མ་ལ་མ་འཛེམ། ཆར་བ་ལ་མ་འཛེམ། གངས་ལ་མ་འཛེམ་ནས་དཀའ་ལས་རྒྱག་གི་ཡོད་རེད་བ། དེ་གའི་གི་དངུལ་དེ་ཨ་ནི་ཆུད་ཟོས་ལ་འགྲོ་ཡ་ཡོད་མ་རེད་བ། གང་བྱས་པ་དེ་གང་བསམ་པ་དེ་དེ་ཕར་བྱེད་དགོས་ཀྱི་ཡོད་རེད་བ། ཁོ་རང་འདྲ་བོ་ཅིག་ཡིན་ནའི་ལ་དངུལ་དེ་ཕར་གལ་སྲིད་རེད་བ། དངུལ་དེ་ད་ལྟ་སྤྲད་ས་མེད་པ་ཡིན་ནའི་ལ་དངུལ་ཁང་ལ་བཅོལ་ནས་ཕར་བཞག་ཡ་རེད་མ་གཏོགས་ཅིག་གི་སྐྱེ་དམན་དང་སྤུ་གུ་གཡུག་སོ་སོ་མར་སླེབས་འདི་སྒང་ལ་ཡ་ཅིག་རག་སྲིད་བསྡད་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་ག་ནང་བཞིན་རེད། ཞལ་འདེབས་བསྡུ་མཁན་དེ་གིས་ཨ་ནི་གཞོན་ནུ་ལྷན་ཚོགས་ལ་ཡ་ཚུར་ལེན་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་འདུག་བ། འབོད་སྐུལ་ཞུས་པ་གཞིར་བཟུང་ཅིག་འགྲོ་བཞག་པ་རེད་མ་གཏོགས་ཅིག་གི་ཇུས་མེད་ཇུས་གཏོགས་བྱས་ནས་རྩ་བ་ཉིད་ནས་འགྲོ་བཞག་པ་མ་རེད་བ། དེ་དེ་བསམ་བློ་བཏང་དགོས་ཡ་ཅིག་རེད། མ་འོངས་པ་ཡིན་ནའི་ལ་རེད། ང་རང་ཚོ་དེ་འདྲའི་ཅིག་གི་ད་ད་ལྟའི་གནས་སྟངས་དེ་འདྲའི་ཆགས་འོང་དུས་མ་འོངས་པ་ཞལ་འདེབས་གནང་མཁན་དེ་ཚོ་ཡིན་ནའི་ལ་དོགས་པ་ཟ་སྲིད་པ་རེད་བ། བྱས་ཙང་འདི་འདྲ་མ་ཡོང་ཡའི་ཆེད་དུ་ལ་ཡ་ཨ་ནི་མ་འོངས་པ་ལ་ཡིན་ནའི་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་སྐྱོ་པོ་སུ་ཡིན་ནའི་ལས་ང་ཚོ་རོགས་པ་བྱེད་དགོས་འདུག་གོ། བྱེད་དུས་ཨ་ནི་ཅིག་ཁོ་རང་ཚོ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཅིག་གི་དེ་འདྲའི་ཞལ་འདེབས་བསྡུ་རུབ་བྱེད་དགོས་མཁན་གྱི་མི་སྣ་ཅིག་རེད་འདུག་ན་ང་རང་ཚོ་ས་གནས་ས་ཐོག་ལ་ཡ་སྡེ་དོན་ཡོད་རེད། བརྒྱ་དཔོན་ཡོད་རེད། བཅུ་དཔོན་ཡོད་རེད། ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། འདི་གའི་རྩ་ནས་རྒྱབ་གཉེར་ཡི་གེ་ཞུས། རྒྱབ་གཉེར་ཡི་གེ་བཏོན་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སློང་མོ་ཞིག་བརྒྱབ་པ་ཡིན་ནའི་ལས། དངོས་གནས་ཁོ་རང་ཏག་ཏག་ཅིག་ཡོད་རེད་བསམ་གྱི་འདུག་རོ། ད་ག་ནང་བཞིན་གང་གི་དགའ་ཆུང་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། སློང་མཁན་གྱིས་ཅིག་སློང་། གནང་མཁན་གྱིས་གནང་། ད་ག་ནང་བཞིན་འགྲིག་སོང་ན་འགྲིག་སོང་ཟེར། ཕ། ཡིན་ལུགས་ཚུལ་ལྡན་ཅིག་བྱས་ན་དངོས་གནས་ཡག་པོ་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཡ་ད།